རྣམ་པ་ཚོ་ལ་དེ་རིང་གསལ་བསྒྲགས་གལ་ཆེན་པོ་ཞེ་པོ་ཅིག་བཤད་ཡ་ཡོད། གསལ་བསྒྲགས་དེ་ག་རེ་ཡིན་ཟེར་བ་ཡིན་ན། མི་མང་པོ་ཞེ་པོ་ཅིག་གིས་ང་ལ་ཡུ་རོབ་ཀྱི་སྤྱི་འཐུས་ལ་ལངས་རོགས་གནང་ཟེར་ནས་གི་རེ་བ་རྒྱག་གི་འདུག་ང་རང་ལ་རེ་བ་བརྒྱབ་པ་དང་ཡིད་ཆེས་བྱས་པ་ལ་འོང་འགྲོ་ནས་གི་ཐུགས་རྗེ་ཆེ། ཡིན་པ་ཡིན་ནའང་ད་ལྟ་ང་འདྲ་བོ་ཡིན་པ་ཡིན་ན་ཡུ་རོབ་ཀྱི་སྤྱི་འཐུས་ལ་ལངས་ཡ་གི་འདོད་པ་དེ་མི་འདུག་དེ་འདྲ་ཡིན་པ་སོང་ཙང་། ད་ཡུ་རོབ་ནང་ལོགས་ནས་གི་ང་ཚོ་དང་ལྟ་བ་མཐུན་པ་གི་སྤྱི་འཐུས་གཉིས་མ་བྱུང་བ་ཡིན་ནའང་གཅིག་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། སྤྱི་འཐུས་གསར་པ་དེ་ལ་འོང་འགྲོ་ནས་གི་བྱ་བ་ལམ་འགྲོ་ཡོང་ཡ་དང་ཁོ་རང་ལ་རྒྱལ་ཁ་ཐོབ་རྒྱུ་གི་རེ་བ་དང་སྨོན་འདུན་ཞིག་ཡོད། དེ་ཙམ་ཞིག་མ་ཟད་ང་དང་མཉམ་པོ་གི་འདས་པ་གི་ལོ་4་ལྷག་ལ་འོང་འགྲོ་ནས་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཡག་པོ་ཆགས་ཡ་དང་། སྐུ་མདུན་གྱི་དགོངས་པ་ནང་བཞིན་དུ་བྱས་ནས་གི་མང་གཙོ་ཡང་དག་པ་ཅིག་ཡོང་བའི་ཆེད་དུ་ང་དང་མཉམ་དུ་ལས་ཀ་མཉམ་པོ་ལས་ནས་གི་ད་དཀའ་ལས་རྒྱག་མཁན་གི་འཐབ་གྲོགས་ཚང་མ་ལ་ཐུགས་རྗེ་ཆེ་ཟེར་གྱི་ཡོད། འོང་འགྲོ་ནས་གི་ཁྱེད་རང་ཚོས་དཀའ་ལས་བརྒྱབ་ནས་གི་ད་ལྟ་བར་དུ་ཡོང་བ་གི་ཉེར་ལེན་ལ་བརྟེན་ནས་གི་ངོ་མ་དང་བསྡུར་བ་ཡིན་ན་ད་ལྟ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་མང་གཙོ་ཀ་བ་གསུམ་དེ་ཁྲ་ལམ་མེ་ཡག་པོ་ཞིག་བཙུགས་ཐུབ་ཡོད་རེད། བོད་པའི་སྤྱི་ཚོགས་ཡིན་པ་ཡིན་ནའང་འདས་པ་གི་ལོ་4་དང་བསྡུར་བ་ཡིན་ན། ད་ལྟ་གང་ལ་གང་འཚམ་གྱི་བགྲོ་གླེང་བྱེད་ས་ཡོད་པ་དང་སྐད་ཆ་བཤད་ས་ཡོད་པ་དེ་འདྲ་གི་ཁོར་ཡུག་ཅིག་བཟོ་ཐུབ་ཡོད་རེད། དེ་ཚོ་ཚང་མ་འཐབ་གྲོགས་གཅིག་པ་དེ་ཚོས་དཀའ་ལས་བརྒྱབ་ནས་གི་ད་ད་ལྟ་བར་དུ་ཡོང་པ་གི་རྒྱུ་མཚན་ལ་བརྟེན་ནས་གི་བྱུང་གི་ཡོད་རེད། མ་གཞི་ད་ག་སེ་ཡོང་ཆོག་མ་རེད། དེ་འདྲ་ཡིན་པ་སོང་ཙང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་10་ཡིན་པ་ཡིན་ནའང་དཀའ་ལས་ཡག་བརྒྱབ་སོང་། དེ་ཚོ་ཡང་བསྐྱར་སྤྱི་འཐུས་ཀྱི་ཆགས་ཀྱི་རེ་བ་དང་སྨོན་ལམ་ཞུ་གི་ཡོད། དེ་ནས་དངོས་གནས་དྲང་གནས་ཀྱི་ད་ལྟ་ཡིན་པ་ཡིན་ནའང་རྣམ་པ་ཚོས་མུ་མཐུད་དུ་ཤུགས་བརྒྱབ་ནས་གི། ད་ད་ལྟ་དེ་དར་ནག་གི་ལྟ་བ་མཁྲེགས་པོ་འཁུར་མཁན་ཅིག་ཡོད། དར་ནག་གི་ལྟ་བ་ཧ་ཅང་མཁྲེགས་པོ་འཁུར་མཁན། དར་ནག་ཐལ་སྤྱོད་པ་ཨེག་སི་ཊི་རི་མི་ཛིམ་དེ་འདྲ་གི་ལྟ་བ་འཁུར་མཁན་དེ་འདྲ་ཡིན་པ་ཡིན་ན། ཁོ་རང་ཚོ་དང་ལྟ་བ་མི་མཐུན་པ་ཚང་མ་འོ་དེ་བོད་པའི་སྤྱི་ཚོགས་ནང་ལོགས་ནས་གི་ཕུད་ཀྱི་ཡིན། འབྲེལ་བ་བཅད་ཀྱི་ཡིན། སྐད་ཆ་བཤད་ཀྱི་མེད་ཟེར་ནས་གི་དེ་འདྲ་གི་ལྟ་བ་འཛིན་མཁན་ཞིག་བ། དེ་ཚོ་ཚང་མ་ལ་ཁ་གཏད་གཅོག་མཁན་གི་དངོས་གནས་དྲང་གནས་གི་དཔེ་དེ་སྤྱི་འཐུས་ཡག་པོ་མཁྲེགས་པོ་ངར་བ་ཅིག་རྣམ་པ་ཚོས་དཀའ་ལས་བརྒྱབ་ནས་གི་གདམ་རྒྱུ་གི་རེ་བ་ཡོད། ག་རེ་ཡིན་ཟེར་བ་ཡིན་ན་དར་ནག་ཁ་ཅིག་གི་བོད་པ་ལ་མང་གཙོ་འཚམ་གྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་མང་གཙོ་ཟེར་ཡ་དེ་སྒེར་བདག་བྱེད་ཡ་དང་མང་གཙོ་སྒེར་གཅོད་ཅན་དེ་གི་བརྗེ་ཡ་གི་ཁོ་རང་ཚོས་ཁྲིམས་དང་བཅའ་ཁྲིམས་བཟོ་ཡ་གི་ཤུགས་ཞེ་པོ་རྒྱག་གི་ཡོད་རེད། དེ་ལ་ཁ་གཏད་བཅག་མཁན་གི་སྤྱི་འཐུས་ཡག་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། དེ་སྤྱི་འཐུས་དེ་ང་ཚོས་ཡག་པོ་ཅིག་གདམ་ཐུབ་ཀྱི་གི་རེ་བ་དང་སྨོན་ལམ་ཡོད།